གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། ཐེངས་འདིར་བོད་ཀྱི་བང་ཆེན་གྱི་བཅར་འདྲི་ལེ་ཚན་གསན་གཟིགས་གནང་བར་དགའ་བསུ་ཞུ། ཐེངས་འདིར་བོད་ཀྱི་བང་ཆེན་གྱི་བཅར་འདྲི་ལེ་ཚན་ནང་ལ་ཡང་བོད་རྒྱལ་ཡོངས་རྩིས་རིག་ཚོགས་ཆུང་གི་ཚོགས་གཙོ་བྱང་ཆུབ་རྒྱལ་མཚན་ལགས་དང་ལྷན་དུ་ད་རིང་ང་ཚོ་གི་ཡོང་རྒྱུ་འདས་པའི་སྤྱི་ཟླ་6་པའི་ནང་ལ་ཡང་རྒྱལ་ཡུམ་ཆེན་པོ་རྐང་རྩེད་སྤོ་ལོ་རྩེད་མོ་དེ་རྩེ་གི་ཡོད་པ་སོང་ཙང་། ད་རིང་ང་ཚོ་རྒྱལ་ཡུམ་ཆེན་པོ་རྐང་རྩེད་སྤོ་ལོ་དང་འབྲེལ་བའི་སྐོར་ལ་ཡང་ང་ཚོ་བཅར་འདྲི་ཐུང་ཐུང་ཅིག་བྱེད་ཀྱི་ཡིན། ཐོག་མ་དེ་བྱང་ཆུབ་རྒྱལ་མཚན་ལགས་ལ་ཡང་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ཐོག་མ་དེ་རྒྱལ་ཡུམ་ཆེན་མོ་རྐང་རྩེད་སྤོ་ལོ་གི་འཕེལ་རིམ་དང་། ཨ་ནི་དེ་གི་གལ་ཆེའི་རང་བཞིན་ཅིག་དེ་ག་མདོར་བསྡུས་གསུང་རོགས་བྱེད་དང་། ད་ད་ལྟ་འདྲ་བོ་ཞིག་ཆ་བཞག་ན་རྒྱལ་ཡུམ་ཆེན་མོ་འདི་རྒྱལ་ཡུམ་ཆེན་མོའི་གསེར་གྱི་གཟེངས་རྟགས་ཐེངས་30་པ་དེ་ཆགས་བསྡད་ཡོད་རེད། ཨ་ནི་ད་ལོ་ང་ཚོ་གི་ད་རྒྱལ་ཡུམ་ཆེན་མོ་འདི་གོ་སྟོན་དང་མཉམ་དུ་སྟབས་བསྟུན་བྱས་སྲུང་བརྩི་ཞུ་ཡས་འདི་རྡ་རམ་ས་ལ་ལ་གཏན་འཁེལ་བ་རེད། འདི་སོང་ཙང་ད་ལོ་འདྲ་བོ་ཅིག་ཡིན་ན་ང་ཚོ་ཕྱོགས་མཐའ་ཁག་རུ་ཁག་16་འདྲ་བོ་ཞིག་འཛུལ་ཞུགས་གནང་གི་ཡོད། ལགས་སོ། ཨ་ནི་ད་སྤྱིར་བཏང་རྒྱལ་ཡུམ་ཆེན་མོ་དེ་ང་ཚོ་བོད་པ་སྤྱི་ཚོགས་ནང་ལོགས་ལ་ག་ཚོད་གལ་ཆེན་པོ་འདྲ་བོ་ཆགས་ཀྱི་ཡོད་རེད། དེ་ནང་ལ་ད་སྤྱིར་བཏང་གཞོན་སྐྱེས་མང་པོ་ཅིག་གིས་འཛུལ་ཞུགས་གནང་གི་ཡོད་རེད་པ། དེ་གལ་ཆེན་པོ་ག་ཚོད་ཆགས་ཀྱི་ཡོད། རྒྱལ་ཡུམ་ཆེན་མོ་དེ་སྤྱིར་བཏང་ད་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ང་ཚོ་བོད་པ་ནང་ལོགས་ལ་གཞོན་སྐྱེས་ཆེད་དུ་སྡིངས་ཆ། ང་ཚོ་ད་དབྱིན་ཇི་ནང་ཞུས་ན་པི་ལེཊ་ཕོམ་ཞུ་གི་རེད། ཁོ་རང་ཚོ་ཆེད་དུ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། གཞོན་སྐྱེས་མང་ཆེ་ཅིག་ཡོད་རེད། རྒྱལ་ཡུམ་ཆེན་མོ་འགོ་བཙུགས་ཡས་སྔོན་ལ་ཁོ་རང་ཚོ་གྲ་སྒྲིག་ཧང་སང་བྱེད་ཀྱི་ཡོད་རེད་ད། འདི་ལ་ཁོ་རང་ཚོ་ག་ལབ་དགོས་རེད། སྒུག་བཞུགས་རེད་ད། རྒྱལ་ཡུམ་ཆེན་མོ་ག་དུས་རེད་ལབ་ཡས་ཡོད་རེད། གཞོན་སྐྱེས་མང་ཆེ་ཅིག་མཐུན་སྒྲིལ་ཡག་པོ་ཡོང་ཡས་དང་། འཕྲོད་བསྟེན་ཡག་པོ་ཆགས་ཡས་དང་། སྔོན་ཚོད་ཉེས་གོམས་རིགས་འདི་ཉུང་རུ་བཏང་ཡས་དང་། ཡང་མིན་ན་རྒྱལ་ཡུམ་ཆེན་པོ་སླེབས་པའི་སྐབས་སུ་མ་སླེབས་སྔོན་ན་ཟླ་བ་4་5་སྔོན་ལ་ཁོ་རང་ཚོ་འདི་ཚང་མ་མེད་པ་བཟོ་ཡས། ཉུང་རུ་བཏང་ཡས། དེ་འདྲས་ཀྱི་ཁྱད་པར་ཤུགས་ཆེན་པོ་འགྲོ་བ་རེད། རྩེད་མོ་གཅིག་པུ་མ་ཡིན་པ། ས་གནས་ག་བ་ལ་ཚོགས་ཡིན་ནའི་ཚོང་གི་འདི་བརྗོད་ར། ཁེ་ཕན། ཁེ་ཕན་བརྗོད་ར། ཚོང་གི་ཁེ་ཕན་དེ་དཔེ་ཤུགས་ཆེན་པོ་རེད། ང་ཚོ་ས་གནས་ག་བ་ལ་ཕྱིན་ནའི། ད་ས་གནས་ག་བ་ལ་ཕྱིན་ནའི་བོད་པ་རང་རེད་བ། ཚོགས་ས་བོད་པ་ཤ་ཚ་རེད། ཨ་ནི་ཚོང་པ་མང་ཆེ་ཚང་མ་སྙིང་རྗེ་སོ་སོ་ལྟོ་གོས་དང་དེ་འདྲའི་སྒང་ལ་ཚོང་གི་གོ་སྐབས་རག་དུས་ཙམ་པ། ད་ཉི་མ་10་15་དེ་ནང་ལ་ཁོ་རང་ཚོ་གི་ཤུགས་རྒྱབ་བྱས། འབུམ་མང་པོ་བསགས་རྒྱུ་གི་སྐད་ཆ་ཡོད་རེད། ཚོང་པ་ཁ་ཤས། ཁོ་རང་ཚོ་ལོ་གང་ཙམ་གྱི་འགྲོ་གྲོན་དེ་འགྲོ་ཡ་འགྲོ་དེ་ཡོད་ར། དེ་འདྲས་ཀྱི་ཚོང་ལས་ཆ་ནས་དཔེ་གལ་ཆེན་པོ་རེད། གཞོན་སྐྱེས་ལ་པི་ལེཊ་ཕོམ་འཕྲོད་བསྟེན་རག་ཡ་དང་། ནེཊ་ཝརཀ་ཆགས་ཡ། འཕྲོད་བསྟེན་ཡག་པོ་ཆགས་ཡ་དང་། ནེཊ་ཝརཀ་བིལ་ཌབ་ཆགས་ཡ་དང་། ཨ་ནི་ས་གནས་ཁོ་རང་ཚོ་ད་གལ་སྲིད་རྒྱལ་ཡུམ་ཆེན་མོ་ཐེངས་མང་པོ་རྩེད་མཁན་འདྲ་བོ་ཅིག་ན་གཞོན་སྐྱེས་ཅིག་ནུབ་ཕྱོགས་ཀྱི་པི་ལེ་ཡར་ཅིག་བྱང་ཕྱོགས་ཀྱི་པི་ལེ་ཡར་ཅིག་གིས་ལྷོ་ཕྱོགས་པི་ལེ་ཡར་ངོ་ཤེས་ཀྱི་རེད། ལྷོ་ཕྱོགས་པི་ལེ་ཡར་ཅིག་གིས་བྱང་ཕྱོགས་ཀྱི་རྩེད་འགྲན་པ་ངོ་ཤེས་ཀྱི་རེད་ཕར་ཚུར། ཨ་ནི་ཕར་ཚུར་ས་གནས་ག་བ་ལ་འགྲོ་ནས་ཕར་ཚུར་ཕན་ཚུན་ཕན་ཐོགས་ཡ་ཡོད་ར། སྤྱིར་བཏང་ནས་day to day life ལ་སོ་སོ་གི་ནམ་རྒྱུན་གྱི་སོ་སོ་ག་རེ་ད་བསྡད་ས་གྲ་སྒྲིག་འདྲ་བོ་ཡིན་ནའི་རེད། ཁ་ལག་འདྲ་བོ་དེ་ཚོ་ཡིན་ནའི་རེད། ཁོ་ཕར་ཚུར་ནང་ལ་བསྡད་འདྲ་བོ་ད་དེ་འདྲས་ཀྱི་མང་པོ་ཡོད་རེད། སྐད་ཆ་ཡོད་ར། ཨ་ནི་ད་ལོ་གི་རྒྱལ་ཡུམ་ཆེན་མོ་དེ་ཐེངས་30་པ་ཆགས་ཡོད་ད། ལགས། དེ་འདྲ་སོང་ཙང་ད་ལོ་ཐེངས་30་པ་ནང་ལོགས་ལ་རུ་ཁག་16་ཚུད་ས་རེད་པ། ལགས། 16་ནང་ལོགས་ནས་ཡང་ཅིག་སྔོན་མ་འཛུལ་མྱོང་མེད་མཁན་ད་ལོ་གསར་པ་འདྲ་བོ་ག་རེ་ག་རེ་གསར་པ་འདྲ་བོ་རུ་ཁག་གསར་པ་འདྲ་བོ་ཡོད་ན། ཨ་ནི་དེ་ནང་བཞིན་གྱི་ཡང་ཕྱི་རྒྱལ་རྒྱ་གར་ནང་ལ་མ་ཡིན་གྱི་ཡང་ཕྱི་རྒྱལ་ནུབ་ཕྱོགས་རྒྱལ་ཁབ་རེད། ཨ་ནི་བལ་ཡུལ་དང་དེ་འདྲ་གི་ཡང་རྒྱལ་ཁབ་གཞན་པ་ནས་རུ་ཁག་གསར་པ་འདྲ་ཡོད་ན། རུ་ཁག་གསར་པ་ད་དམིགས་བསལ་ཡོད་མ་རེད། མང་ཆེ་ཚང་མ་རྩེ་མྱོང་རྒྱུ་ཤ་སྟག་རེད། རུ་ཁག་ཡོད་ར། ཨ་ནི་ད་མ་རྩེ་ནས་ལོ་མང་པོ་ཕྱིན་རྒྱུ་དེ་འདྲ་ཡོད། དེ་འདྲའི་རུ་ཁག་ཁ་ཤས་ཅིག་ཡོད། ཨ་ནི་ལགས་སོ་ལགས་སོ། ལགས་སོ། ཨ་ནི་ལོ་སྔོན་མ་འདྲ་བོ་ཞིག་ནས་ཡང་ཅིག་རང་བཙན་ལག་དེབ་ཀྱི་ངང་ལ་ང་ཚོ་ཡང་ཏིས་དཀའ་ངལ་འདྲ་བོ་ཞིག་འཕྲད་སོང་། ལགས། དེ་འདྲ་སོང་ཙང་ཡང་ད་ལོ་ཁོང་ཚོ་ད་ལྟ་རྒྱལ་ཡུམ་ཆེན་མོ་གི་རྩེད་མོ་རྩེ་མཁན་དེ་ཚོ་གི་ཡང་རང་བཙན་ལག་དེབ་ལ་ཞིབ་བཤེར་བྱས་དེ་ཚོ་སྒང་ལ་ཡང་ཁྱེད་རྣམ་པ་ཚོ་གི་ཅིག་དོ་སྣང་བྱས་འགྲོ་དེ་ཚོ་ག་འདྲ་འདྲ་བོ་བྱས་ན། ལགས། ད་ད་ལོ་འདྲ་བོ་བྱས་ན་ང་ཚོ་གི་དེ་ལ་བསྒྱུར་བཅོས་ཤིག་བཏང་ཡོད། སྔོན་མ་འདྲ་བོ་བྱས་ན་ང་ཚོ་གི་ད་རང་བཙན་ལག་དེབ་ཀྱི་རང་བཙན་ལག་དེབ་གཅིག་པུ་ཞིག་བསྡུས་གནང་དགོས། རང་བཙན་ལག་དེབ་གཅིག་པུ་བསྡུས་དུས་དཀའ་ངལ་ག་རེ་འཕྲད་ཀྱི་འདུག་ཟེར་ན། རང་བཙན་ལག་དེབ་མང་ཆེ་ལ་པར་འདི་སྤུ་གུ་ཁོ་རང་ཚོ་ཆུང་ཆུང་ཡིན་རྒྱུ་གི་པར་རེད་ད། འདི་རང་བཙན་ལག་དེབ་ད་ས་གནས་འགོ་འཛིན་གྱི་ཨེ་ཊེ་སི་ཊེ་ཤན་བྱས་ཚང་མ་བྱེད་དགོས་རེད་དེ། ཡིན་ནའི་ང་ཚོ་གི་འདུག་ལྟ་བ་ད་རང་བཙན་ལག་དེབ་ཁྱོད་རང་ག་ཅིག་རེད་ཤག་ལབ་ནས་ངོ་ཤེས་ཐུབ་མི་འདུག་འདི་ལ་ངོ་རྟགས་མ་ཆོད་ཡོད་ར། ད་ལོ་འདྲ་བོ་བྱས་ན་ང་ཚོ་གི་ཝེ་རི་ཕི་ཀེ་ཤན་ཕོམ་གསར་པ་བཟོས་ཡོད་རེད། འདི་ནང་ལོགས་ལ་སོ་སོ་གི་རང་བཙན་ལག་དེབ་ཌི་ཊེལ་ཚང་མ་དགོས་པ་བྱས། ནམ་བར་ཡིན་ནའི་རེད། རང་བཙན་ལག་དེབ་ཀྱི་ཨང་གྲངས་ཡིན་ནའི་རེད། སོ་སོ་གི་མིང་། ཕ་མ་གི་མིང་། ཨ་ནི་རང་བཙན་ལག་དེབ་བཟོས་ས་ས་གནས་ག་བ་ནས་ཡིན་མེད། འདི་ཟུར་འདི་ལ་ང་ཚོ་གི་ད་ཁྱད་པར་ཡོད་ར། ལེ་ཊེ་སི་སྦྱར་ཡས་ཡོད་ར། འདི་སྦྱར། ད་ལྟའི་གི་ཁྱད་པར་སྦྱར་ཡས་ཅིག་བྱས། འདི་སྒང་ལ་ཨ་ནི་ས་གནས་འགོ་འཛིན་གྱི་དམ་ཕྲུག་ཡོད་རྒྱུ། འདི་དུ་ཕོམ་འདི་ང་ཚོ་ལག་པར་རག་དུས་དུ་ལྟ་བ་ད་མི་སུ་ཡིན་མིན་འདི་ངོ་ཤེས་ཐེབས་འགྲོ་གི་འདུག་ད་སྤྱིར་བཏང་ནི་ང་ཚོ་གི་བསམ་བློ་མང་པོ་བཏང་ཡིན་ར། བསམ་བློ་མང་པོ་བཏང་བྱས་ཨའི་ཌེན་ཊི་ཕི་ཀེ་ཤན་གཉིས་པ་ཅིག་བསྡུ་ཐུབ་ན་འདྲ་ཅིག་ཨ་དྷར་ཀཱར་འདྲ་ཅིག་དང་ཡང་མིན་ན་ཌ་རའི་ཝིང་ལའི་སེན་སི་འདྲ་དང་འདི་འདྲ་བསྡུ་ཐུབ་ན། ད་རྒྱ་གར་གྱི་ རྒྱ་གར་ལ་ཡིན་ན་ང་ཚོ་འདི་དཀའ་ངལ་འཕྲད་ཀྱི་མི་འདུག་ཝེ་རི་ཕི་ཀེ་ཤན་གཉིས་པ་ཞིག་བྱས་ན། དཀའ་ངལ་ག་པར་འཕྲད་ཀྱི་འདུག་ཟེར་ན་ཕྱི་རྒྱལ་དང་ནེ་པཱལ་ནས། ཁོང་ཚོ་གི་ཁོ་རང་ཚོ་ས་གནས་ལ་ཁོ་རང་ཚོ་གི་དཔུང་རྟགས་ལ་ཡིན་ར་ད། འདི་ཡོད་རྒྱུ་འདི་ན་ཡང་མིང་ལོགས་ཀ་རེད་ད། རང་བཙན་ལག་དེབ་ལ་མིང་ལོགས་ཀ་བྱས། ཡང་ཁོ་རང་ཚོ་ད་ནེ་པཱལ་འདི་མ་ལ་ཡང་ཁོ་རང་ཚོ་འདི་འདུག་ད་འདི་མིང་མ་ཕེ་བ་ར་གཞན་པ་དེ་འདྲ་འདུག་འདི་ཡོད་དུས་ཙམ་པ་ཁོ་རང་ཚོ་འདི་ན་མིང་ལོགས་ཀ་ད་ཕྱི་རྒྱལ་འགྲོ་བྱས་ན་ཡང་ཕྱི་རྒྱལ་འགྲོ་མཁན་པི་ལེ་ཡར་ཕར་འགྲོ་དུས་ཁོ་རང་ཚོ་མིང་ཅེན་ཇི་བྱེད་ཀྱི་འདུག་རྒྱ་གར་ནས་འགྲོ་ཡོད་དུས་རང་བཙན་ལག་དེབ་ལ་མིང་གཅིག་བྱས་ཕར་ཕྱོགས་ལ་མིང་ཡོད་དུས་འདི་ཝེ་རི་ཕི་ཀེ་ཤན་ཆགས་ཐུབ་མི་འདུག་འདི་བྱེད་དུས་ང་ཚོ་གི་ཆ་སྙོམས་གཅིག་བཟོས་དུས་ཙམ་པ་ད་ལྟའི་ཆ་ལ་ཐབས་ལམ་ཡག་ཤོས་ཝེ་རི་ཕི་ཀེ་ཤན་ཕོམ་འདི་མཐོང་སོང་། རྗེས་མ་ག་ལེ་ག་ལེ་ད་འདོད་བསྒྱུར་བཅོས་ག་རེ་བཏང་དགོས་འདུག་འདི་ང་ཚོ་གཟིགས་གཟིགས་བྱེད་ཀྱི། ལགས་སོ། ད་ལོ་གི་རྒྱལ་ཡུམ་ཆེན་མོ་ཐེངས་30་དེ་བརྩི་བའི་སྐབས་ལ་ཡ་ད་གོང་ས་མཆོག་སྐུ་སྟོན་ཏག་ཏག་འཁེལ་ཡོད་རེད་བ། ད་ལོ་འགྲོ་བྱས་དེ་ལ་སོགས་ཁྱེད་རྣམ་པ་ཚོ་ཡང་ཅིག་དམིགས་བསལ་གྲ་སྒྲིག་འདྲ་བོ་དང་ཡང་དམིགས་བསལ་འདྲ་བོ་ཅིག་བྱས་ཡོད་ན། ལགས་འོང་། ད་ད་ལོ་འགྲོ་བྱས་ན་ང་ཚོ་གི་སྐུ་མདུན་དགུང་ལོ་90་ཕེབས་ཀྱི་ཡོད་རེད། ཨ་ནི་དེ་ལ་ང་ཚོ་གི་དམིགས་བསལ་གྱི་ད་སྐྱབས་མགོན་ཆེ་འགྲོ་བྱས་ན་ཁོར་ཡུག་ལ་དཔེ་དོ་སྣང་ཡོད་ར། དོ་སྣང་ཤུགས་ཆེན་པོ་ཞིག་ཁོར་ཡུག་ལ་དཔེ་དོ་སྣང་བྱས། ང་ཚོ་གི་ད་ལོ་འགྲོ་བྱས་ན། ང་ཚོ་སྤྱིར་བཏང་ནས་རྒྱལ་ཡུམ་ཆེན་པོ་རྩེ་བའི་སྐབས་སུ་ང་ཚོ་གི་ཝ་ཊར་བོ་ཊལ་ཡོད་ར། པ་ལ་སི་ཊིག་བོ་ཊལ། དེ་ཚོ་ང་ཚོ་གི་ད་བེད་སྤྱོད་ཧ་ལམ་དཔེ་མང་པོ་བཏང་གི་འདུག་ང་ཚོ་གི་ད་ཉོ་རྒྱུ་གི་གྲངས་ཚད་འདྲ་བོ་ཞིག་ངས་ལྟ་ཡིན་པ། ལྟ་དུས་ཙམ་པ་སྟོང་ཕྲག་12་15་བར་ལ་འགྲོ་སོང་བཏང་དེ་བེད་སྤྱོད་བྱེད་ཀྱི་འདུག་ཝ་ཊར་བོ་ཊལ་བྱེད་ར། ད་ལོ་འགྲོ་བྱས་ན་ང་ཚོ་གི་ད་སྐུ་མདུན་གྱི་འདི་བྱས་མཉམ་དུ་ཨ་ནི་ང་རང་ཚོ་གི་ག་ལབ་དགོས་རེད། ང་ཚོ་ཨིན་ཇི་ནང་Sustainable Waste Management ལབ་ཡོད་ར། ཁོར་ཡུག་ལ་ག་ཚོད་ཨི་ཝེན་འདི་འདྲའི་ཚོགས་དུས་ཙམ་པ་ཁོར་ཡུག་ལ་དཔེ་གནོད་སྐྱེལ་གྱི་འདུག་གད་སྙིགས་མང་པོ་ཆགས་ཡ་དེ། འདི་འདྲའི་སྐབས་སུ་ང་ཚོ་གི་ད་ད་ལོ་འདྲ་བོ་བྱས་ན་ཆུ་གི་འདི་བྱོས་ར་འགྱིག་དམ་ཡོད་ར། འགྱིག་དམ་འདི་ང་རང་ཚོ་རང་གི་ཌི་ཛའིན་བྱས། ནི་པི་ལེ་ཡར་ཚང་མ་ལ་མར་བཀྲམ་ཡ་བྱས། ཨོ་ཕི་ཤལ་ཚང་མ་ལ་བཀྲམ་ཡ་བྱས། དེ་བ་འདྲ་བོ་བྱས་ན་ང་ཚོ་ལ་ལས་བྱེད་དཔེ་མང་པོ་དགོས་རེད་རྡ་རམ་ས་ལ་ལ་ཚོགས་དུས། ཁོར་ཡུག་ཚན་པ་ལོགས་ཀ་ཡོད་རེད། ཨ་ནི་ང་ཚོ་ཊི་ཀེ་ཊི་བཙོང་མཁན་ལོགས་ཀ་ཡོད་རེད། དེ་ནང་ལོགས་ལ་སློབ་ཕྲུག་རེད་མང་ཆེ། ཨ་ནི་ཨོ་ཕི་ཤལ་ནང་ལོགས་ལ་རེ་ཕ་རི་ཡོད་རེད། ང་རང་ཚོ་གི་ལས་བྱེད་ཡོད་རེད། འདི་མཉམ་དུ་པི་ལེ་ཡར་ཁོ་རང་250་ཟ་མ་ཟིན་མི་ཡོད་རེད། ད་འདི་ཚང་མ་གི་ཆུ་ཡུ་སི་རང་འཇགས་རང་འཇགས་བོ་ཊལ་རང་འཇགས་རང་འཇགས་བེད་སྤྱོད་བྱེད་བསྡད་ན། ཨ་ནི་ཁོར་ཡུག་ག་ལབ་དགོས་རེད། ཝ་ཊར་བོ་ཊལ་འདི་ང་ཚོ་གི་གད་སྙིགས་ཆགས་ཀྱི་མ་རེད་བ། སྟོང་ཕྲག་12་ལྷག་དེ་གད་སྙིགས་འདི་ཉུང་རུ་བཏང་ཐུབ་ཀྱི་རེད། ད་ང་ཚོ་གི་ད་ལོ་འགྲོ་བཞིན་ན་ཊམ་ལར་གསར་པ་བཟོས་ཡོད་རེད། ང་ཚོ་ཝ་ཊར་སི་ཊེ་ཤན་གཉིས་གསུམ་ཅིག་བཟོས་ཀྱི་ད་འདི་ཟུར་ལ་དེ་ངས་ཆུ་རྒྱག་མཁན་བྱོས་ར། ཨ་ནི་ཝ་ཊར་བོ་ཊལ་ད་ལྟ་ཕལ་ཆེར་ངེད་ཀྱི་500་འགྲོ་ཅིག་ལྔ་ཡོད་བསམ་སོང་། 500་དེ་ནས་ད་ང་རང་ཚོ་གི་རྩེད་འགྲན་པ་དང་ཨོ་ཕི་ཤལ་ཚང་མར་བཀྲམ་གྱི་ར། ཨ་ནི་ད་འདོད་ལྷག་སོང་ན་མི་མང་ལ་ཕར་སྤྲད་བྱས་ར། མི་མང་གིས་ཆུ་ཉོ་དགོས་ཁེལ་གྱི་མ་ར། བོ་ཊལ་འདི་གད་སྙིགས་ཉུང་བ་ཆགས་ཡ་བྱས་ར། དེ་འདྲས་ཀྱི་འདི་ཞིག་བྱས་ཡོད། ཁོར་ཡུག་སྲུང་སྐྱོབ་ལས་གཞི། ཁོར་ཡུག་སྲུང་སྐྱོབ་ལས་གཞི་གསར་བ་ཅིག་བཟོས་ཡོད། ལགས་སོ། ད་སྤྱིར་བཏང་རྒྱལ་ཡུམ་ཆེན་མོ་བརྩི་དུས་ཙམ་པ་བོད་པ་འདུ་འཛོམས་ཤུགས་ཆེན་པོ་བྱེད་ཀྱི་ཡོད་རེད་བ། སྤྱིར་བཏང་ཕྱོགས་མཐའ་ཁག་ནས་མི་ནས་ལྷོ་ཕྱོགས་དང་དེ་འདྲ་ནས་མང་པོ་ཅིག་ལྟད་མོ་ལྟ་ཁོ་རང་ཡོང་གི་འདུག་ང་ཚོ་ནི། དེ་འདྲ་སོང་ཙང་བོད་པ་འདུ་འཛོམས་ཤུགས་ཆེན་པོ་བྱེད་ཀྱི་ཡོད་རེད། ད་ང་རང་ཚོ་གི་གོང་ས་མཆོག་ག་དུས་ནས་བཀའ་གནང་གི་ཡོད་རེད། བོད་པ་སྐད་ཡིག་དང་རིག་གཞུང་སྲུང་སྐྱོབ་བྱེད་ཀྱི་རེད་ལབ་ནས་ག་དུས་ནས་གསུང་གི་ཡོད་རེད། ཨ་ནི་བོད་རྒྱལ་ཡོངས་ཀྱི་རྩེད་རིགས་ཚོགས་ཆུང་ལ་ཆ་མཚོན་པ་ཡིན་ན་དུས་ནམ་རྒྱུན་རྐང་རྩེད་སྤོ་ལོ་རྩེ་དུས་ཙམ་པ་བོད་སྐད་ཐོག་ལ་འགྲེལ་བཤད་རྒྱག་ཡ་དང་དེ་འདྲ་བྱས་ནས་ཁྱོད་རྣམ་པ་ཚོ་ཡང་ལུགས་སྲོལ་བཟང་པོ་ཅིག་ཡོད་རེད་བ། དེ་འདྲ་སོང་ཙང་ད་ད་ལོ་འགྲོ་བྱས་ན་ཁྱོད་རྣམ་པ་ཚོ་ཡང་ཅིག་འཕྲེད་དར་རེད། ཨ་ནི་ཡང་སྔོན་མ་ནང་བཞིན་གྱི་འགྲེལ་བཤད་རྒྱག་མཁན་དེ་ཚོ་ཡང་བོད་སྐད་ཐོག་འགྲེལ་བཤད་རྒྱག་ཡ་དང་རྒྱ་གར་དེ་ཚོ་སྒང་ལ་མིང་དེ་ཚོ་བོད་ཡིག་སྒང་བྲིས་ཡ་གི་དེ་འདྲ་གི་ལས་གཞི་འདྲ་ཡོད་ན་ག་ལབ་ན་ཡང་ང་ཚོ་སྤྱིར་བཏང་བོད་པ་གི་འདུ་འཛོམས་དང་རྩེད་མོ་ག་ཚོད་གོ་སྒྲིག་བྱས་པ་ཡིན་ན་ཡང་ལྟད་མོ་ལྟ་མཁན་མང་ཆེ་བོད་པ་རྐྱང་རྐྱང་རེད་བ། ཡིན་ན་ཡང་སྐབས་རེ་ང་ཚོ་འགྲེལ་བཤད་རྒྱག་དུས་ཙམ་ཚང་མ་ཨིན་ཇི་རྐྱང་རྐྱང་རྒྱབ་བསྡད་ཡ་དེ་འདྲ་གི་གནས་ཚུལ་ཡོང་གི་འདུག་དེ་འདྲ་སོང་ཙང་ཡང་ཁྱེད་རྣམ་པ་ཚོ་ཡང་བོད་ཡིག་ཐོག་ནས་འཕྲེད་དར་དང་རྒྱ་གར་དང་དེ་ཚོ་སྒང་ལ་མིང་བྲིས་ཡ་དང་སྔོན་མ་ནང་བཞིན་ཡང་ཅིག་བོད་སྐད་ཐོག་ནས་འགྲེལ་བཤད་རྒྱག་ཡ་དེ་འདྲ་གི་ ལའོ། ད་སྤྱིར་བཏང་ནས་ང་ཚོ་གི་ཐད་གཏོང་གཟིགས་མཁན་མང་པོ་ཡོད་རེད། དེའི་ནང་ལ་ཚང་མ་བོད་སྐད་གཙང་མ་རང་སྐྱོན་གནང་དགོས་རེད། ང་ཚོ་གི་འདི་འབད་བརྩོན་རང་བྱེད་ཀྱི་ཡོད། ད་ད་ལྟ་ང་ཚོ་གི་ཊོ་རོ་ཕི་དང་ད་དེ་འདྲས་བྱེད་ར། བེ་ནར་དང་དེ་འདྲས་སྒང་ལ་ང་ཚོ་བོད་ཡིག་རང་བོད་ཡིག་ཨིན་ཇི་གཉིས་ཀ་བྲིས་དགོས་རེད། ག་ལབ་ན་ང་ཚོ་གི་གཟིགས་མོ་གཟིགས་མཁན་བོད་པ་གཅིག་པུ་མ་རེད། རྒྱ་གར་ཡོད་རེད། ཨ་ནི་ཨིན་ཇི་ཕྱི་རྒྱལ་ཁག་ནས་ཨིན་ཇི་དེ་འདྲས་ལྟ་གི་འདུག་དེ་ལབ་དུས་ད་གཉིས་ཀ་ལ་ཕར་ཚུར་གོ་བརྡ་འཕྲོད་ཡ་ཆེད་དུ་བོད་ཡིག་ཨིན་ཇི་གཉིས་ཀ་བེད་སྤྱོད་བྱེད་དགོས་རེད་ང་ཚོ། ད་བོད་ཡིག་གཙང་མ་གཙང་རྐྱང་བེད་སྤྱོད་བྱེད་ལབ་ན་ཡོང་གི་མ་རེད། ང་ཚོ་གི་ཨོ་ཌི་ཡེན་སི་དེ་ཆེན་པོ་རེད་བ། བོད་པ་རང་གཅིག་པུ་མ་རེད་བ། རེད་རེད། ལའོ། ཡང་ཁ་ཤས་ཡང་འདྲ་ཡོང་གི་ད་ཅིག་ཨིན་ཇི་གཅིག་པུ་མ་ཡང་བོད་ཡིག་མ་བྲིས། དངོས་གནས་བྱས་ན་ཟུང་འབྲེལ་བྲིས་ཐུབ་ན་ཡང་ཡག་པོ་འདུག་ང་ཚོ་བྱས་ན། ང་ཚོ་གི་བྲིས་རྒྱུ་ཚང་མ་ཟུང་འབྲེལ་རང་བྲིས་དགོས་རེད། འདྲ་བྲིས་རེད། ལའོ། ད་ལྟ་བར་དུ་ད་ག་རང་འགྲོ་བསྡད་རེད། ལགས་སོ། ཨ་ནི་ཁྱེད་རྣམ་པ་ཚོ་གི་ད་ལྟ་ཕྱོགས་མཐའ་ཁག་ནས་ཕེབས་མཁན་གྱི་རུ་ཁག་མང་པོ་ཡོད་རེད་བ། ཁོང་རྣམ་པ་ཚོ་ཡང་ལམ་གྲོན་དང་དེ་ས་གི་བསྡད་ས་བསྡད་དུས་བཟང་པོ་འགྲོ་སོང་བཏང་ཡ་དང་དེ་ཚོ་ཁོ་རང་ཚོ་ཚོགས་པ་གིས་བཏང་གི་ཡོད་རེད་ག་ཡང་བོད་རྒྱལ་ཡོངས་རྩེད་རིགས་ཚོགས་པ་གིས་བཏང་གི་ཡོད་རེད། ཨ་ནི་ད་ལོ་གི་ཨང་རིམ་གསུམ་པ་དེ་ཚོ་ལ་ཡང་བྱ་དགའ་ག་ཚོད་ཙམ་ཡོད་ན། སྤྱིར་བཏང་ནི་གེམ་ཆེན་པོ་འགྲོ་བཞིན་ན་ཕར་ཚུར་ལམ་གྲོན་བྱོས་ར་སོ་སོ་གོ་སྒྲིག་བྱེད་དགོས་རེད། ད་ས་གནས་ལ་སླེབས་ཚར་བའི་གཞུག་གུ་བསྡད་ས་དང་ཞལ་ལག་དེ་ཚོ་ཡོད་ར་ཚང་མ་ང་ཚོ་ཚོགས་པ་ངོས་ནས་གྲ་སྒྲིག་བྱེད་དགོས་རེད། ད་རྡ་རམ་ས་ལ་འགྲོ་བྱས་ན་ང་ཚོ་གི་ད་ལོ་འགྲོ་བྱས་ན་བསྡད་ས་ཚང་མ་ཕར་TCV་གི་ཁྱིམ་ཚང་ལ་བཞག་ཡ་བྱས། ཨ་ནི་ཁ་ལག་དེ་ཚོ་ཚང་མ་སོ་སོ་བཟོ་དགོས་རེད། ཡིན་ནའི་ང་ཚོ་གི་རྩེད་འགྲན་པ་རེ་རེ་ལ་DA་སྤྲད་དགོས་རེད། Daily Allowance་ལབ་ཡོད་ར། དུས་འགྲོ་ཞིག་དུས་འགྲོ་ཞིག་སྤྲད་ཀྱི་རེད། འོ་དེ་སྒོར་མོ་250་50་རེད། རྩེད་འགྲན་པ་རེ་རེ་ལ། ཉི་མ་གཅིག་ལ་རེད། ཉི་མ་གཅིག་ལ་ལའོ། ལགས་སོ། ཨ་ནི་ད་ལོ་ད་ང་ཚོ་གི་དྲི་བ་དང་ཡིན། ཨ་ནི་ཁྱེད་རྣམ་པ་ཚོ་གི་ད་ལྟ་དྲི་བ་མཐའ་མ་གཅིག་དེ་དེ་ཡིན། བརྒྱུད་ལམ་དེའི་བརྒྱུད་ནས་ཡང་ཁྱེད་རྣམ་པ་ཚོ་གི་རྩེད་འགྲན་པ་རེད། ལྟད་མོ་ལྟ་མཁན་དང་ཨ་ནི་ཡང་བོད་པ་སྤྱི་ཡོངས་ལ་ཡང་ཁྱེད་རྣམ་པ་ཚོའི་ལམ་སྟོན་དང་རེ་སྐུལ་འདྲ་བོ་ག་རེ་ཞུ་ཡ་ཡིན་ན། ལའོ། ད་ང་རང་གི་རེ་བ་དེ་ག་རེ་ཟེར་ན་གེམ་ཆེན་མོ་ལབ་ཡ་དེ་ང་ཚོ་གི་ད་མ་ཡུམ་གྱི་དྲན་རྟེན་རེད་རེད་བ། དེ་ང་ཚོ་བོད་པ་སྤྱི་ཚོགས་ནང་ལོགས་ལ་ག་ལབ་དགོས་རེད། ལས་གཞི་གལ་ཆེ་ཤོས་ཤིག་ཆགས་འགྲོ་འདུག་ང་རང་གི་མཐོང་སྟངས་འདྲ་བྱས་ན་ཚང་མ་ཟུང་འབྲེལ་ཡོང་ཡ་ཡག་པོ་ཡོང་ཡ་དང་དེ་འདྲས་ཡིན་དུས་ཙམ་པ་ངེད་ཀྱིས་ག་རེ་ཞུ་འདོད་བྱུང་ལབ་ན། ད་ང་ཚོ་གཟིགས་མོ་གཟིགས་མཁན་བ་ཡིན་ནའི་རེད། རྩེད་འགྲན་པ་ཡིན་ནའི་རེད། ཕར་ཚུར་ཕན་ཚུན་རྒྱག་རེས་མ་ཤོར་ན། འདི་ང་རང་རང་གི་ད་ང་ཚོ་དཀའ་ལས་མང་པོ་རྒྱག་དགོས་རེད། ཟླ་བ་མང་པོ་དཀའ་ལས་རྒྱག་དུས་ཙམ་པ་ལ་སི་ཊི་ལ་མཐའ་མ་རི་ཛལ་འདི་ཕར་ཚུར་རྩེད་ཤོར་འདི་འདྲ་བྱེད་བསྡད་ན་དཔེ་ཁྱོན་ནས་ཡག་པོ་མི་འདུག་ཡ། ང་ཚོ་གི་དཀའ་ལས་རྒྱག་རྒྱུ་འཕྲོ་བརླག་ཡིན་པ་བྱས། འདི་སྒང་ལ་ཨ་ནི་མཉམ་དུ་ཕར་ཚུར་ས་ཆ་གཅིག་གཞིས་ཆགས་གཅིག་ནས་གཞིས་ཆགས་གཞན་པ་གཅིག་ལ་མ་དགའ་ཡ་ཆགས་ཡོད་དོ། འདི་དངོས་གནས་ཁོ་རང་ཚོ་གི་རྩེད་འགྲན་པ་ཡིན་ནའི་རེད། ཨ་ནི་འགན་འཁྱེར་མཁན་ཡིན་ནའི་རེད། ཁོ་རང་ཚོ་གི་བསམ་བློ་ཡག་པོ་བཏང་དགོས་འདུག་འདི་ང་མ་ཡུམ་གྱི་དྲན་རྟེན་ཡོད་དུས་ང་ཚོ་གི་འདི་འདྲ་བྱེད་དུས་མ་ཡུམ་གྱི་མཚན་དེ་ང་ཚོའི་མཉམ་དུ་བྲོས་འགྲོ་གི་རོ་ཆགས་ཡོད་དོ། ལའོ། འདི་ང་རང་གི་ད་རེ་བ་ད་ག་རང་ཡིན། ད་ལོ་འགྲོ་བྱས་ན་གོ་སྒྲིག་ཡག་པོ་བྱས་ཡོད། སྒྲིག་གཞི་ཡན་ཆད་བསྐྱར་བཅོས་ཡག་པོ་བྱས་ཡོད། ཨ་ནི་ད་རླུང་ལངས་དུས་ཙམ་པ་མི་ཁ་ཤས་བསམ་བློ་བཏང་གི་མི་འདུག་ཡ། འདི་ཁོ་རང་གི་རླུང་ལངས་རྒྱུ་འདི་ཨ་ནི་འགྲིག་ཡོད་བསམ། གཞན་པ་ཚང་མ་ནོར་བཞག་བསམ། དེ་འདྲ་བྱེད་དུས་ཙམ་པ་ཨ་ནི་དཔེ་འདི་ཆགས་ཀྱི་འདུག་ང་ཚོ་ལ། ཨ་ནི་པི་ལེ་ཡར་རྒྱབ་ལོགས་ལ་མི་མང་ལངས། དེ་འདྲ་བྱེད་དུས་ཙམ་པ་སི་ཅུ་ཨེ་ཤན་འདི་ང་ཚོ་འདི་བྱེད་ཐུབ་མི་འདུག་ཧེན་ཌལ་བྱེད་ཐུབ་མི་འདུག་འདི་ང་རང་ཚོའི་ད་རེ་བ་རང་ཞུ་ཡ་ཡིན། ད་ལོ་འགྲོ་བྱས་ན་དངོས་གནས་དགོས་དོན་རེད། སོ་སོ་རྩེད་འགྲན་པ་ག་ནས་ཕེབས་ཀྱི་ཡོད་ནའི་རེད། མི་མང་རྣམ་པ་ཚོ་ག་ནས་ཕེབས་ཀྱི་ཡོད་ནའི་རེད། བསམ་བློ་ཡག་པོ་བཏང་རོགས་བྱེད། ཚོགས་ས་དེ་རྡ་རམ་ས་ལ་རེད། འདི་ལ་མི་མང་པོ་ཅིག་གཟིགས་བསྡད་ཡོད་རེད། ར། ང་རང་ཚོ་སྤྱོད་པ་ཡ་རབས་སྤྱོད་བཟང་ཡོད་དུས་ཙམ་པ་བོད་པ་ལ་ཡ་འདི་སྟོན་དཔེ་གལ་ཆེན་པོ་རེད། སྡིངས་ཆ་འདི་འདྲའི་སྒང་ལ། ལའོ། ངས་ད་ག་རང་ཞུ་ཡ་ཡིན། ལགས་སོ། ཨ་ནི་ང་ཚོ་ངོས་ནས་བཅར་འདྲི་གི་དྲི་བ་ད་ག་ཡིན། ཡང་ཅིག་ང་ཚོ་དྲི་བ་ནང་ལ་མ་ཚུད་པ་དེ་འདྲ་ཡོད་ན་ཅིག་ཁ་སྣོན་རྒྱག་ན་འགྲིག་ས་རེད། ལའོ། ད་ད་ལོ་འགྲོ་བྱས་ན་ང་ཚོ་གེམ་ཆེན་མོ་འདི་དམིགས་བསལ་ཡིན། ག་ལབ་ན་ང་ཚོ་གི་ནམ་རྒྱུན་གྱི་འདི་ཡོད་ར། རེ་ཕ་རི་ཡོད་ར། རེ་ཕ་རི་འདི་ང་ཚོ་གི་སྤྱིར་བཏང་ད་ནེ་ཤ་ནལ་རེ་ཕ་རི་ད་རེད། ཡིན་ནའི་སི་ཊེ་ཊི་ག་ཅིག་དེ་ནས་སི་ཊེ་ཊི་གི་ཕེ་ཌེ་རེ་ཤན་ཡོད་ར། དེ་ནས་སྐད་བཏང་བར་ད་ལོ་འགྲོ་བྱས་ན་ང་ཚོ་ཕེ་ཌེ་རེ་ཤན་རང་ནས་སྐད་བཏང་ཡོད། ད་ལོའི་གི་གེམ་ཆེན་པོ་འདི་ང་ཚོ་AFF་གི་རེ་ཇི་སི་ཊར་ཊོར་ན་མེན་ཊི་ལ་འགྲིག་གོ་ད། AFF་གི་ཆོག་མཆན་ཡོད་མཁན་གྱི་ཊོར་ན་མེན་ཊི། ལགས་སོ། ལགས་སོ། ཐུགས་རྗེ་ཆེ། ང་ཚོ་ད་རེས་བཅར་འདྲི། ལགས་སོ། བཀའ་དྲིན་ཆེ།